ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་4་པའི་ཚེས་30་ཉིན་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་སྐོར་ལ་ཨ་ནི་ཡང་དེ་རིང་བརྙན་ཐུང་དྲུག་པ་ཅིག་གསན་ན། དེ་བཞིན་ད་ལྟའི་ཆར་རྒྱ་གར་དང་ཨ་ནི་པ་ཀི་སི་ཐན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ལབ་ད་དེ། ཁོ་གཉིས་དེ་ལྟ་ཅིག་ས་མཚམས་སུ་ནང་ལ་ཨ་ནི་ཁོ་གཉིས་ཕན་ཚུན་བར་ལ་དེ་ལྟ་ཅིག་མེ་མདའ་གཞུ་རེས་བྱེད་ཀྱི་ཡོད། དེ་རེད་གང་ལྟར་བས་ད་དཀའ་ངལ་འདྲ་བོ་ཅིག་གང་ལྟར་ཅིག་ཡོང་གི་ཡོད། ད་དེ་དེ་ད་དཀའ་ངལ་དེ་ཉི་མ་ཉི་མ་ལ་གང་ལྟར་བས་ད་ཅིག་ཞེད་སྣང་ཚ་རུ་འགྲོ་གི་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་དུས་ད་དེ་དཔེར་ན་ཁ་སང་ཚེས་29་དང་ད་དེ་རིང་དེ་ད་ཚེས་30་ནང་ལ་ད་པ་ཀི་སི་ཐན་གྱི་དམག་མི་ཞིག་ངོས་ནས་ད་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་དེར་ད་དེ་ད་ས་མཚམས་དབྱིན་ཇི་སྐད་ནས་ཤོད་ན་LOC་ལབ་མཁན་ཅིག་ད་ང་ཚོ་Line of Control་ལབ་མཁན་དེའི་ས་མཚམས་དེ་ནི་མེ་མདའ་གཞུ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་འཛམ་གླིང་རྒྱལ་སྤྱིའི་ངོས་འཛིན་གྱི་རྒྱུ་དེར་ད་ཅིག་ས་མཚམས་ཚུན་ལ་གང་ལྟར་ཅིག་མེ་མདའ་གཞུ་གི་ཡོད། དེ་རེད་གང་ལྟར་བས་གནས་ཚུལ་ཐོན་གྱི་འདུག་བ། ད་དེ་ཡང་རྡོག་རྡོག་ཁ་སང་ད་དེ། ད་ཁ་སང་དུ་པ་ཀི་སི་ཐན་གྱི་དམག་མི་དེར་ད་ཅིག་མེ་མདའ་གཞུ་ས་གི་རྒྱ་གར་དང་པ་ཀི་སི་ཐན་གཉིས་ཀྱི་ས་མཚམས་དེ་ད་Line of Control་ལབ་མཁན་དང་ད་རྒྱལ་སྤྱིའི་ངོས་འཛིན་བྱེད་རྒྱུ་དེར་ད་ཅིག་ས་མཚམས་དེ་གཉིས་ལ་ཁྱད་པར་ག་རེ་ཟེར། ད་འདི་དེ་ད་Line of Control་ལབ་མཁན་གྱི་ས་མཚམས་དེ་ད་དེ་རྒྱལ་སྤྱིའི་ངོས་འཛིན་གང་ཡང་མེད། རྒྱལ་སྤྱིའི་ངོས་འཛིན་མེད་པ་ཙམ་མ་ཡིན་པར་ད་རྒྱ་གར་དང་པ་ཀི་སི་ཐན་གཉིས་ཆ་ངོས་ནས་ད་དེའི་ས་མཚམས་དེ་ལ་ཁྲིམས་ཐོག་གི་ངོས་འཛིན་དེར་གལ་བྱེད་ཀྱི་ཡོད་མ་རེད། ད་དེ་ཡང་ད་དུང་དེ་གི་ས་མཚམས་དེ་ད་སྔོན་མ་1947་སྐབས་སུ་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་གང་ལྟར་བས་ད་ཅིག་དམག་ཤོར་སྐབས་དེའི་སྐབས་སུ་དམག་དེ་མཚམས་བཞག་སྐབས་སུ་ར་ཡང་མ་གང་ལྟར་དམག་དེ་མཚམས་བཞག་ཡོད་སྐབས་སུ་གང་ལྟར་བས་ད་ཅིག་ས་མཚམས་ཅིག་འཐེན་དགོས་རེད་བ། འོ་དེ་འདྲའི་གང་ལྟར་ཅིག་ས་མཚམས་སུ་ར་འཐེན་ཆེད་དུ་ཨ་ནི་ཁོང་ཚོས་ག་དེའི་སྐབས་སུ་དེ་འདྲའི་ད་ཅིག་ས་མཚམས་ཟེར་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་ཆེར་ད་དེ་དཔེར་ན་དེ་གི་ས་མཚམས་དེ་ལ་Line of Control་ལབ་ན། ད་ཅིག་སྟངས་འཛིན་བྱེད་ས་ཡི་ཐིག་འདྲ་བོ་ཆགས་ཀྱི་ཡོད་རེད། ད་ཡིན་ན་དེ་སྟངས་འཛིན་བྱེད་ས་ཡི་ཐིག་ཙམ་ཞིག་མ་གཏོགས་ཨ་ནི་དེ་ལ་གང་ལྟར་ད་ཅིག་རྒྱལ་སྤྱིའི་ངོས་འཛིན་གང་ཡང་མེད་པ། རྒྱལ་སྤྱི་ཙམ་མ་ཡིན་པ་པ་ཀི་སི་ཐན་དང་རྒྱ་གར་གཉིས་ཆ་གང་ལྟར་གང་ཡང་ངོས་འཛིན་གང་ཡང་ཡོད་མ་རེད། དེ་འདྲ་སོང་ཙང་ད་དང་པོ་དེ་ལ་Line of Control་ལབ་མཁན་གྱི་ད་ཅིག་ས་མཚམས་དེ་འདྲ་བྱས། ཨ་ནི་དེ་མཉམ་དུ་ཕར་ཚུར་དེ་ལ་ད་ཅིག་འཛམ་གླིང་རྒྱལ་སྤྱིའི་གི་ངོས་འཛིན་ཡོད་རྒྱུ་ས་མཚམས་ཡང་མ་ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་International Border་ལབ་མཁན་དེ་ད་དེ་རྒྱལ་སྤྱི་ཡང་ངོས་འཛིན་ཡོད་བ། ཨ་ནི་དེ་གི་མཉམ་དུ་རྒྱ་གར་དང་པ་ཀི་སི་ཐན་གཉིས་ཆ་གང་ལྟར་དེ་ལ་ངོས་འཛིན་ཡོད་རེད། དེ་གི་ས་མཚམས་རོ། དེ་འདྲ་སོང་ཙང་ད་གང་ལྟར་པ་ཀི་སི་ཐན་གྱི་ད་Line of Control་ས་མཚམས་དེར་མེ་མདའ་གཞུ་ཡ་ཙམ་མ་ཡིན་པ། ཨ་ནི་དེ་གི་མཉམ་དུ་ད་རྒྱལ་སྤྱིའི་ངོས་འཛིན་ཡོད་རྒྱུ་དེ་ཚོ་གང་ལྟར་ད་ཅིག་མེ་མདའ་གཞུ་ཡོང་གི་འདུག་ལབ་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཙེ་ལ་ད་གང་ལྟར་ཁོ་གཉིས་དཀའ་ངལ་ཏིག་ཅིག་ཛ་དྲག་རུ་འགྲོ་ཡོད་བ། ཨ་ནི་ཁོ་གཉིས་དཀའ་ངལ་ཛ་དྲག་རུ་འགྲོ་ཡ་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཙེ་ལ་པ་ཀི་སི་ཐན་ངོས་ནས་གང་ལྟར་བས་ད་ཅིག་ལན་ཞིག་སློག་སྟངས་གང་ལྟར་ཕེ་ན་གང་ལྟར་ཁོ་ཚོ་ཅིག་ད་ཉི་མ་ཉི་མ་ལ་བྱེད་སྟངས་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཁོ་ཚོ་ཞེ་དྲག་ཅིག་བརྩི་གི་མེད་རྣམ་པ་རེད་འདུག་བ། ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ད་ཕེ་གང་ལྟར་རྒྱ་གར་གྱི་ངོས་ནས་པ་ཀི་སི་ཐན་ལ་ད་ཅིག་དྲག་པོའི་ཡ་ལན་དྲག་པོའི་གང་ལྟར་ད་ཅིག་ལན་སློག་ཡ་ཡིན་པ་ག་ལ་གང་འཚམ་ད་ཅིག་གཏན་འཁེལ་བཟོ་འདྲ་རེད་འདུག་བ། ད་གང་ལྟར་པ་ཀི་སི་ཐན་གྱི་ད་ཅིག་ཉི་མ་ཉི་མ་ལ་བྱེད་སྟངས་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཅིག་བསམ་བློ་ཞིག་མ་བཏང་ཐོག་ནས་གང་ལྟར་བྱེད་ཀྱི་འདུག་བ། ད་དེ་ཡང་དཔེར་ན་དང་པོ་དེ་ལ་ཁ་སང་དུ་བ་Line of Control་ལབ་མཁན་ས་མཚམས་དེར་མེ་མདའ་གཞུས་སྐབས་སུ་ད་དེ་གཞུ་ཡ་ད་ག་རང་ཡིན། ད་རྒྱ་གར་དང་པ་ཀི་སི་ཐན་གཉིས་བར་ལ་དེ་རེད། ད་ཅིག་སྔོན་མ་ཆིངས་བཞག་རྒྱུ་ཁོང་ཚོ་རྦད་དེ་རྩིས་མེད་བཏང་རུ་བ། རུ་བ། ད་དེ་ཆིངས་རྩིས་མེད་བཏང་ཡ་ཙམ་མ་ཡིན་པ་ད་ད་ལྟའི་ཆར་རྦད་དེ་ད་ག་རེ་ཟེར་དེ་རྒྱལ་སྤྱིའི་ངོས་འཛིན་ས་མཚམས་དེ་རྒྱལ་སྤྱིའི་ངོས་འཛིན་ཡོད་རྒྱུ་ས་མཚམས་དེ་ཁོང་ཚོ་མེ་མདའ་གཞུས་ཡོད་རུ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་ལ་གང་ལྟར་ད་པ་ཀི་སི་ཐན་བྱེད་སྟངས་ལ་ལྟ་ཡི་སྐབས་སུ་གང་ལྟར་ཁོ་གཉིས་ལ་ད་ཅིག་ཁོ་གཉིས་བར་ལ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞེ་པོ་ཞིག་ཡོང་བའི་དེ་འདྲ་གང་ལྟར་བས་ད་ཉེན་ཁ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་དཔེར་ན་དེ་ཉེན་ཁ་དེ་ད་དེ་ས་མཚམས་དང་མེ་མདའ་གཞུ་ཡ་ཙམ་མ་ཡིན་པ། ད་དཔེར་ན་ཁ་སང་ཚེས་29་གི་ཉིན་ཚོ་ལ་ད་པ་ཀི་སི་ཐན་དེར་ད་ཅིག་ད་ག་ཟེར་དེ་གཞུང་གི་དེ་རེད། ད་བཀའ་ལན་ཡང་མ་ག་ད་དེ་འདྲའི་ད་ག་ཟེར་ང་ཚོ་ད་གནས་ཚུལ་དང་དེ་འདྲའི་སྒང་ལ་གང་ལྟར་བས་ད་ཅིག་སྟངས་འཛིན་བྱེད་མཁན་གྱི་ཨ་ནི་བཀའ་བློན་ཞིག་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ཞིག་ད་འདི་གང་ལྟར་ག་ད་ད་ལྟ་དེ་ཚོ་ལ་པ་ཀི་སི་ཐན་གཞུང་ལ་ཨ་ནི་གསང་བའི་ཐོག་ལ་གང་ལྟར་ཅིག་གནས་ཚུལ་རྦད་དེ་གཙང་མ་གཙང་རྐྱང་ཡང་མ་གནས་ཚུལ་ཏག་ཏག་ཡིན། ད་འདི་གནས་ཚུལ་ཏག་ཏག་ག་རེ་ཡོད་རེད་ཟེར་ན། ད་གང་ལྟར་རྒྱ་གར་གྱི་ངོས་ནས་ཨ་ནི་པ་ཀི་སི་ཐན་ལ་དྲག་པོའི་བཙན་འཛུལ་བྱས་པ་ཡང་གང་ལྟར་ད་དྲག་པོའི་གང་ལྟར་ལན་ཞིག་སློག་ག་ཡིན་པ་དེ་གང་ལྟར་ད་གཏན་འཁེལ་ཡིན་པའི་དེ་རིང་གང་ལྟར་བས་གནས་ཚུལ་གཙང་མ་གཙང་རྐྱང་ཡིན། རེད་བ། ད་དེ་གི་དྲག་པོའི་ལན་སློག་ག་ད་ལྟ་བས་དེ་ད་ལྟ་ཁོ་གི་ལས་བྱས་ན། ཆུ་ཚོད་24་ནས་ཆུ་ཚོད་36་བར་ལ་ད་དེ་གང་ལྟར་ཡོང་ས་ལ་བར་རོ། དེ་འདྲ་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་གང་ལྟར་ཅིག་བྱས་ཤག་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཚེ་ལ་གང་ལྟར་ཁོ་གཉིས་དཀའ་ངལ་དེ་ད་ག་ལ་གང་འཚམ་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་ཅིག་ད་པ་ཀི་སི་ཐན་དེར་ད་ཅིག་བཀའ་བློན་དེ་གི་དེ་འདྲའི་གང་གསལ་བསྒྲགས་བྱས་པ་ནང་དེ་ད་དེ་གང་ལྟར་ཅིག་བས་ངའི་གནས་ཚུལ་ཁོ་ཡི་དུས་ཚོད་སྤྲད་པ་ནང་ད་ཅིག་ཡོང་གི་ཡིན་ན་མིན་ན་ད་གང་ལྟར་ད་གང་ལྟར་རྗེས་ལ་ཅིག་ཡོང་བ་དེ་ག་ལ་གང་འཚམ་ད་གསལ་བོ་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་སྤྱིར་བཏང་ད་ག་ཟེར་ད་དེ་ རེད། ད་ཆུ་ཚོད་དེ་འདྲ་ན་བཙན་འཛུལ་བྱས་རེད་ཤག་ཨ་ནི་དེ་འདྲ་ཅིག་ལ་ཅིག་ཕེ་ད་ཅིག་དྲག་པོའི་ལན་སློག་ཡ་ལ་ནི་དེ་ཚོ་ག་ལ་ད་ཞེ་དྲག་ཁོ་བརྟན་པོ་ཟེར་ག་ཡ་མ་རེད། ད་དེ་དང་དེ་འདྲ་གི་ཁ་ལོ་ད་ཅིག་སྡིགས་ར་སྤྲད་མཁན་དང་དེ་འདྲ་ག་ད་ཉེན་བརྡ་སྤྲད་མཁན་ད་པ་ཀི་སི་ཐན་གྱི་དེ་བཀའ་ལན་དེ་ཙམ་མ་ཡིན་པ་ད་སྤྱིར་བཏང་མང་པོ་ཡོད་རེད་བ། དཔེར་ན་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་བའི་སྐབས་སུ་དེ་འདྲ་ད་གནས་ཚུལ་མང་པོ་བྱུང་རེད། ཡིན་ན་དེ་འདྲ་གི་དུས་ཚོད་སྤྲད་པ་ནང་ད་ཡི་དེ་ཏག་ཏག་ཡོང་བ་ད་ཁག་པོ་ཆགས་ཡོད་རེད། དེ་ན་དེ་འདྲ་གང་ལྟར་དུས་ཚོད་དེ་ལ་ཏག་ཏག་ཡོང་གི་ཡིན་ན་མེད་ན་གང་ལྟར་ཅིག་གང་ལྟར་དུས་ཚོད་ལ་ཁྱད་པར་མེད་པའི་ཐོག་ནས་ད་རྒྱ་གར་གྱི་ཅིག་བྱེད་ཉེན་ཁ་ཞེ་པོ་འདུག་བ། ད་དེ་ཉེན་ཁ་ཡོད་པ་དང་ད་དཔེར་ན་ཁ་སང་ཚེས་29་གི་ཉིན་ཚོ་ལ་འདི་རྒྱ་གར་གྱི་སྲིད་བློན་མོ་དྷི་གིས་དེར་འགོ་ཁྲིད་པའི་ཨ་ནི་རྒྱ་གར་གྱི་དེར་ད་ཅིག་ད་མཐོ་རིམ་དེར་གང་ལྟར་དམག་དཔོན་གལ་ཆེ་མང་པོ་གང་ལྟར་དམག་དཔོན་གལ་ཆེ་ཡོད་ན་མེད་ན་ཚོ་ཚོགས་འདུ་གལ་ཆེ་བ་ཞིག་ཚོགས་སོང་བ། ད་དཔེར་ན་ཁ་སང་གི་ཚོགས་འདུ་ནང་ལ་དང་པོ་དེ་ལ་རྒྱ་གར་གྱི་སྲིད་བློན་མོ་དྷི། ཨ་ནི་དེ་གཉིས་པ་དེ་རྒྱ་གར་གྱི་བདེ་སྲུང་བཀའ་བློན་རཱཇ་ནཱཐ་སིང་། ཨ་ནི་དེ་མཉམ་གསུམ་པ་དེ་རྒྱ་གར་གྱི་བདེ་སྲུང་བཀའ་ལམ་སྟོན་བྱེད་མཁན་ཨ་ཇིད་དོ་ཝལ། ཨ་ནི་དེ་གི་མཉམ་དུ་རྒྱ་གར་གྱི་མཚོ་དམག་གི་དམག་དཔོན། རྐང་དམག་གི་དམག་དཔོན། མཁའ་དམག་གི་དམག་དཔོན་ད་མང་ཆེ་བ་གང་ལྟར་ཕེབས་ནས་འཛོམས་ཏེ་དེ་རེད། ཚོགས་འདུ་གལ་ཆེ་ཚོགས་འདུག་ཨ་ནི་འདི་གི་ཚོགས་འདུ་ནང་ལ་རྒྱ་གར་གྱི་སྲིད་བློན་མོ་དྷི་ངོས་ནས་ཨ་ནི་ཁོང་ཚོ་ལ་ཕར་ད་ཅིག་བཀའ་བཟོ་ར་མ་ག་ད་ཁོང་ཚོ་ལ་ཕར་ད་ཅིག་དབང་ཆ་ཅིག་ག་རེ་སྤྲད་ཟེར་ན། ད་གང་ལྟར་དུས་ཚོད་སླེབས་སྐབས་སུ་ཨ་ནི་ཁོང་ཚོ་ངོས་ནས་ད་ག་བ་གཏོར་སྐྱོན་བཏང་འོང་འདུག་ག་བ་བཙན་འཛུལ་བྱེད་འོང་འདུག་ག་བ་གང་ལྟར་ད་ཅིག་དམག་རྒྱག་ག་ལ་ད་དབང་ཆ་ཚང་མ་ཁོང་ཚོ་ལ་ད་སྤྲད་ཚར་ཡིན་ལབ། ད་འདི་སྐབས་སུ་རྡོག་རྡོག་གང་ལྟར་ད་ཅིག་མོ་དྷི་གི་བཀའ་དེ་སྒུག་དགོས་མེད་བཟོ་ར་མ་ག་ད་ཅིག་གང་ལྟར་བསྟེན་དགོས་མེད་ཐོག་ནས་ག་བ་ཡིན་ན་གང་ལྟར་ཅིག་གཏོར་སྐྱོན་བཏང་ཆོག་ཡ་ཐོབ་ཐང་ཚང་མ་གང་ལྟར་སྤྲད་ཚར་འདུག་བ། ཨིན་ཇི་སྐད་དུ་མ་སོང་ན་fully freedom སྤྲད་ཚར་རོ། དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆར་རྒྱ་གར་ཕྱོགས་ནས་གང་ལྟར་བས་ད་རྣམ་འགྱུར་དེ་དང་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་ཁ་སང་དེ་འདྲ་གི་ད་ཅིག་དམག་དཔོན་དང་དེ་ཚོ་ཚོགས་འདུ་ཚོགས་ཡ་ཙམ་མ་ཡིན་ད་དེ་གི་རྗེས་ནས་དེ་རིང་རང་དེ་འདྲ་ད་དེ་ག་རེ་ཟེར་ད་རྒྱ་གར་སྲིད་བློན་མོ་དྷི་གིས་འགོ་ཁྲིད་པའི་ཐོག་ནས་ད་ང་ཚོ་ཡང་དེ་དུས་ད་ག་རེ་ཟེར་དེ། དཔེར་ན་ང་ཚོ་དེ་གི་ད་ཚོགས་འདུ་མིང་ལ་ཨིན་ཇི་སྐད་ནས་ག་རེ་བྱས་ཟེར་ན། Cabinet Committee on Political Affairs ལབ་པ་རེད། ད་དེ་ག་རེ་ཟེར་ན་ད་དེ་རིང་ཚོགས་འདུ་དེ་ད་ཆབ་སྲིད་སྒང་ལ་ཐག་གཅོད་ག་རེ་བྱུང་འདུག་ཆབ་སྲིད་དང་འབྲེལ་བའི་ཐོག་ནས་ད་དཔེ་འགྱུར་བ་ཞིག་ག་རེ་བཏང་འདུག་ཡང་མ་ལངས་ཕྱོགས་ག་རེ་འདྲ་ཟིན་དགོས་འདུག་ལབ་མཁན་སྒང་ལ་ད་ཅིག་གྲོས་བསྡུར་བྱ་ཆེད་དུ་ཨ་ནི་དེ་རིང་འདི་ཚོགས་འདུ་ཚོགས་འདུག་ད་དཔེར་ན་དེ་རིང་ཚོགས་འདུ་ནང་ལ་མི་གལ་ཆེ་སུ་ཡོད་རེད་ཟེར་ན་རྒྱ་གར་གྱི་ནང་སྲིད་བཀའ་བློན་ཨ་མིད་ཤ། ཨ་ནི་དེ་འདྲ་དེ་དཔལ་འབྱོར་བཀའ་བློན་དེ་འདྲ་ག་ས་དེ་ནིར་མ་ལ་སི་ཐ་རམ། ཨ་ནི་དེ་གི་མཉམ་དུ་ད་ལྟ་བདེ་སྲུང་བཀའ་བློན་ར་ཇི་ནཱཐ་སིང་ད་ཁོང་ཚོ་འཛོམས་ཏེ་དེ་རིང་ཚོགས་འདུ་ཚོགས་ཡོད་འདུག་ཨ་ནི་དེ་གི་རྗེས་ལ་ད་ཕལ་ཆེར་ད་དེ་རིང་ཡང་མ་དེ་རིང་སང་ཉིན་ན་དེ་རིང་སང་ཉིན་ནང་ལ་ད་ལྟ་Cabinet Committee on Economic ལབ་མཁན་ཚོགས་ཡོད་འདུག་ད་དཔལ་འབྱོར་སྒང་ལ་དཔེ་ཐག་གཅོད་ག་རེ་བྱེད་འདུག་དཔལ་འབྱོར་དང་འབྲེལ་བའི་ཐོག་ནས་དཔེ་ད་གོམ་པ་ག་རེ་རྒྱག་དགོས་འདུག་ལབ་མཁན་དེ་ག་ལ་ཡང་གྲོས་བསྡུར་བྱ་ཆེད་དུ་དེ་རིང་ཚོགས་འདུ་ཚོགས་ཡོད་འདུག་ཨ་ནི་དེ་གི་རྗེས་ལ་Full Cabinet ཚོགས་རེད། ད་Full Cabinet སྐབས་སུ་ད་བཀའ་བློན་ཚང་མ་ཡོང་རྒྱུ་དེ་རིང་ཚོགས་འདུ་ཚོགས་ཡ་རེད་འདུག་ད་དེ་གི་ཚོགས་འདུ་ཚོ་དཔེ་དེ་ཚོགས་སྟངས་བང་རིམ་དུ་ལྟ་ཡི་སྐབས་སུ་གང་ལྟར་ཅིག་རྒྱ་གར་གྱི་ཅིག་བྱེད་ཀྱི་རྣམ་པ་ཞིག་བསྟན་གྱི་འདུག་ད་དེ་ཡང་དཔེར་ན་མདང་དགོང་དང་པོ་དེ་ལ་Cabinet Committee on Security ཚོགས་ཚར་རོ། ད་བདེ་སྲུང་བཀའ་བློན་དང་བདེ་སྲུང་བཀའ་བློན་ལམ་སྟོན་བྱེད་མཁན་དམག་དཔོན་ཨ་ནི་དེ་མཉམ་དུ་གང་ལྟར་གལ་ཆེ་ཚང་མ་ཚོགས། ཨ་ནི་དེའི་རྗེས་ལ་ད་དེ་རིང་ད་ལྟ་Cabinet Committee on Political Affair། ཨ་ནི་དེའི་རྗེས་ལ་Cabinet Committee on Economic། ཨ་ནི་དེ་གི་རྗེས་ལ་Cabinet Full། ད་དེ་གི་ཚོགས་འདུ་ཚོགས་པའི་ཡོང་སྟངས་ལྟ་ཡི་སྐབས་སུ་གང་ལྟར་ཅིག་རྒྱ་གར་གྱི་ཅིག་བྱེད་ཡི་གང་ལྟར་རྣམ་པ་དེ་ཞེ་པོ་ཅིག་གང་ལྟར་ཅིག་བསྟན་གྱི་འདུག་ད་ཡིན་ན་ཅིག་བྱེད་ཀྱི་ཡོད་མེད་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤིང་། ད་དེ་ཡང་སྤྱིར་བཏང་ད་ལྟའི་ཆར་ད་གང་ལྟར་ཕྱོགས་གཉིས་ཆ་ག་དེ་འདྲ་གང་ལྟར་བས་ད་གྲ་སྒྲིག་དང་གང་ལྟར་དེ་འདྲ་ཅིག་བས་ད་རྣམ་འགྱུར་མང་པོ་སྟོན་རོགས་དེ་འདྲ་དེ་འདྲ། དཔེར་ན་ད་ཕལ་ཆེར་དེ་རིང་དུ་པ་ཀི་སི་ཐན་ཕྱོགས་ནས་ད་གང་ལྟར་ད་པ་ཀི་སི་ཐན་གྱི་མཚོ་དམག་དེ་ཅིག་གྲ་སྒྲིག་བྱས་ཡོད་གནས་ཚུལ་ཐོན་གྱི་འདུག་བ། གང་ལྟར་དཔེར་ན་ཁ་གསལ་དེ་ད་ལྟ་པ་ཀི་སི་ཐན་དེར་ད་ཅིག་མཚོ་དམག་གི་ཕལ་ཆེར་གྲུ་གཟིངས་བཞི་ཙམ་ཅིག་གང་ལྟར་ད་ཅིག་གང་ལྟར་བས་ད་ཅིག་གྲ་སྒྲིག་ལྟར་བྱེད་ཀྱི་ཡོད་གནས་ཚུལ་ཐོན་གྱི་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་རྒྱ་གར་དང་པ་ཀི་སི་ཐན་གཉིས་བར་གྱི་ད་ག་ལོ་ཅིག་རྙོག་དྲ་ཨ་ནི་ཁོ་གཉིས་གང་དེ་ག་ལ་གང་འཚམ་ད་ཅིག་ཛ་དྲག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་ཡིན་ན་ཛ་དྲག་པོ་ཆགས་ནང་ལྟ་གི་ད་དེ་དཀའ་ངལ་དེ་དེ་ད་ག་ལོ་དམག་ཤོར་རེ་སོ་རེ་ཡང་དེ་འདྲའི་གང་ལྟར་ཞེད་སྣང་ཚ་བོ་འདྲ་བོ་ཅིག་ཆགས་ཀྱི་མི་དེ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ད་དེ་ཡང་ཅིག་ད་ད་ལྟ་ཟེར་ལ། འཛམ་གླིང་རྒྱལ་སྤྱིའི་ཚོགས་པ་དང་གང་ལྟར་ཅིག་གང་ལྟར་ད་མང་རྒྱལ་ཁབ་འདྲ་བོ་མང་པོ་ཞེ་པོ་ཅིག་ནས་གང་ལྟར་ཅིག་དཀའ་ངལ་དེ་ཆེ་རུ་མ་འགྲོ་ཡ་སྒང་ལ་གང་ལྟར་བས་ད་ཅིག་རེ་བ་རྒྱག་ཡ་སོགས་གང་ལྟར་བས་ལམ་སྟོན་དང་མང་པོ་བྱེད་ཀྱི་ཡོད་རེད། དེ་ན་ད་དེ་བྱས་པ་ནང་ལྟར་གྱི་ད་ཅིག་དེ་གི་ཅིག་འགྱུར་བ་ཞིག་བཏང་ཐུབ་ཡིན་དེ་ང་ཚོ་རྗེས་ལ་ལྟ་ཡ་ཤ་རུ་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་སོ་སོའི་རྒྱལ་ཁབ་ཀྱི་དེར་བདེ་འཇགས་སྒང་ལ་བས་ད་འཇིགས་སྣང་ཡང་སུ་རྒྱལ་ཁབ་ཀྱི་བདེ་སྲུང་སྒང་ལ་དེར་ཉེན་ཁ་དེ་སླེབས་སྐབས་སུ་ཨ་ནི་ད་འཛམ་གླིང་རྒྱལ་སྤྱིའི་ཚོགས་པ་དང་རྒྱལ་ཁབ་གཞན་མ་གིས་གལ་སྟངས་འཛིན་གལ་བྱེད་ཐུབ་ཀྱི་མ་རེད་བ། ད་དེའི་སྐབས་སུ་གང་ལྟར་ཐག་གཅོད་ག་རེ་ན་བྱེད་སྲིད་ཡོད་རེད། ད་རྡོག་རྡོག་གང་ལྟར་ཁ་སང་ད་རྒྱ་གར་གྱི་མངའ་སྡེ་ཇམ་མུ་ཀ་ཤི་མིར་ནང་ལ་ཨ་ནི་འཇིགས་སྐུལ་རིང་ལུགས་པའི་དཀའ་ངལ་སྤྲད་དེ་རྒྱ་གར་འགྲོ་ལ་ཆ་མཚོན་པ་ན་ད་དེ་རྦད་དེ་ཞེ་པོ་གང་ལྟར་ད་རྦད་དེ་སེམས་ལ་རྨ་ཁ་ཞེ་པོ་བཟོ་ཚར་འདུག་བ། འོ་དེ་འདྲ་སོང་ཙང་ད་རྦད་དེ་ད་ཅིག་གང་ལྟར་ཅིག་མ་བྱས་ན་འགྲིག་གི་མེད། དེ་འདྲ་གང་ལྟར་བས་བསམ་ཚུལ་དེ་ཞེ་པོ་སླེབས་ཡོད་འདུག་བ། ད་དེ་གི་བསམ་ཚུལ་དང་ད་རྒྱ་གར་གཞུང་གི་མཐོ་རིམ་དཔོན་རིགས་ཙམ་མ་ཡིན་པ་རྒྱ་གར་གཞུང་མང་ ཚང་མ་དེ་རྦད་དེ་ཤུགས་ཆེ་བོ་ཞེ་པོ་སླེབས་ཡོད་འདུག་བ། ད་ད་ལན་ཅིག་མ་བྱས་ན་ད་རྦད་དེ་ཐབས་སྐྱོ་ཤག་ཞེ་པོ་ལབ་ཡོད་འདུག་བ། ད་གང་ལྟར་རྡོག་རྡོག་བཤད་ན། ད་ལྟ་པ་ཀི་སི་ཐན་གྱི་ངོས་ནས་དྲག་ཆས་པ་ངོས་འཛིན་བྱས་ནས་དྲག་ཆས་པ་དེ་འདྲ་བེད་སྤྱོད་བྱས་ནས་རྒྱ་གར་ལ་དེ་དཀའ་ངལ་སྤྲད་དེ་ཁོ་ཐེངས་མ་གཅིག་གཉིས་དེར་གལ་རེད་མི་འདུག་བ། ད་དཔེ་མང་པོ་སྤྲད་ཚར་འདུག་བ། འོ་དེ་འདྲ་སོང་ཙང་ད་དེ་གང་ལྟར་མུ་མཐུད་མུ་མཐུད་སྤྲད་དང་རྡོག་རྡོག་གང་ལྟར་རྒྱ་གར་གྱི་ངོས་ནས་པ་ཀི་སི་ཐན་ལ་ཕར་ད་ཅིག་ཡ་ལན་ཅིག་སྤྲད་ཐུབ་ཡོད་མ་རེད། དེ་འདྲ་ལ་བརྟེན་བྱས་ད་ད་ལྟའི་ཆར་དཀའ་ངལ་དེ་གང་ལྟར་ཡོང་གི་རེད་ཟེར་བ། དེ་འདྲ་སོང་ཙང་ད་གང་ལྟར་ད་ལན་རྦད་དེ་ཅ་ཅིག་ཞེ་པོ་ཅིག་བྱེད་ཀྱི་ཡོད། དེ་འདྲ་གང་ལྟར་དཔེ་ད་ཅིག་ཁ་ལོ། གང་ལྟར་ད་དེ་གླེང་སློང་ཞེ་པོ་ཅིག་གང་ལྟར་ཡོང་གི། ད་ནི་གླེང་སློང་ཡོང་བ་ནང་ལྟར་གྱི་ད་རྒྱལ་ཁ་ཅིག་བྱེད་ཐུབ་ཀྱི་ཡོད་མེད་དེ་ད་དོན་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད། དེ་ཕྱི་ད་དེ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ག་ཟེར་དེ། ད་ཕལ་ཆེར་ཁ་སང་ཚེས་29་གི་ཉིན་སོགས་ལ་ཡང་ད་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་གི་ངོས་ནས་ཨ་ནི་རྒྱ་གར་གྱི་ཕྱི་སྲིད་བློན་ཆེན་དང་ཨ་ནི་པ་ཀི་སི་ཐན་གྱི་ཕྱི་སྲིད་བློན་ཆེན་གཉིས་ཆ་ལ་གང་ལྟར་བས་ད་ཅིག་ཁ་པར་བརྒྱུད་ནས་སྐད་ཆ་དེར་བཤད་ཡོད། ཡང་དེ་རིང་གནས་ཚུལ་ཅིག་དེ་འདྲ་བསྟན་འདུག་གང་ལྟར། ཨ་རི་གིས་ནས་གང་ལྟར་དཀའ་ངལ་དེ་སེལ་ཡས་བཟོ་རེམ་གང་ལྟར་དཀའ་ངལ་དེ་ཆེ་རུ་མ་འགྲོ་གང་ལ་གང་ལྟར་བས་ཤུགས་ཤིག་རྒྱག་གི་ཡོད། དེ་རིང་གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཞིག་རེད་ཤག་ད་ཡིན་ན་ད་ལྟ་ཚེ་ལ་དཀའ་ངལ་རང་གི་ད་བས་གནས་སྟངས་དང་དཀའ་ངལ་རེ་ངོ་བོ་ལ་ཞིག་ལྟ་ཡོད་སྐབས་སུ་ད་གང་ལྟར་ད་ཅིག་ཕྱོགས་གཞན་མ་ཅིག་ནས་གང་ལྟར་ད་ཅིག་ཐབས་ཤེས་བྱེད་ཡ་བཟོ་ཡ་མ་གང་ལྟར་ད་ཅིག་གང་ལྟར་ད་ཅིག་རྒྱལ་ཁབ་གཞན་མ་ཡིས་གང་ལྟར་བར་འདུམ་བརྒྱབ་བྱས་དཀའ་ངལ་དེ་སེལ་ཏེ་ཞེ་པོ་གང་ལྟར་ད་ཅིག་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་ཚེ་ལ། དེ་དཀའ་ངལ་དེ་སེལ་འོང་ན་ཡང་མ་གང་ལྟར་ཅིག་པ་ཀི་སི་ཐན་ངོས་ནས་རྒྱ་གར་ལ་གང་ལྟར་ཁས་ལེན་ཞེ་པོ་ཅིག་ཕལ་ཆེར་མ་བྱས་ན་རྒྱ་རེད་ཤག་ད་གང་ལྟར་ཁས་ལེན་དེ་རྦད་དེ་ད་ཁ་ཙམ་མ་ཡིན་པ་ད་ངའི་གནས་ཚུལ་ཅིག་མ་བྱས་འོང་ན་ད་དེ་མཚམས་བཞག་དཔེ་ད་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་རེད་བ། ད་དེ་ཡང་དཔེར་ན་ཁ་ཟེར་དེ་ད་ཁ་སང་ད་ཁ་ཟེར་དེ་རྒྱ་གར་ནང་ལ་དྲག་ཆས་པའི་དཀའ་ངལ་དེ་བྱུང་བ་ནས་བཟུང་བྱས་ད་རྒྱ་གར་གྱི་སྲིད་བློན་མོ་དི་ཨ་ནི་སྲིད་བློན་མོ་དི་ཙམ་མ་ཡིན་པ་ད་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་དང་ཕྱི་སྲིད་བཀའ་བློན་དང་ད་གང་ལྟར་རྒྱ་གར་མཐོ་རིམ་དཔོན་རིགས་མང་པོ་ངོས་ནས་རྒྱལ་ཁབ་མང་པོ་ལ་འབྲེལ་བ་བྱེད་ཚར་འདུག་བ། ད་འདི་གི་འབྲེལ་བ་བྱེད་དུས་ད་ག་སེ་འབྲེལ་བ་དེ་མ་ཡིན་པ་ད་གང་ལྟར་ད་ཅིག་དཀའ་ངལ་ཞིག་ཡོང་གི་ཡོད་གནས་སྒང་ལ་གཞིགས་བྱས་གང་ལྟར་འབྲེལ་བ་བྱེད་ཡོད། ད་དེ་འདྲའི་གནས་སྟངས་རེ་རེད་འདུག་བ། རོ་འོ་དེ་ཚོ་ལ་ལྟ་ཡོད་སྐབས་སུ་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཁ་ལ་ད་ཅིག་རྒྱལ་ཁབ་གསུམ་པ་ཅིག་གི་གང་ལྟར་ཅིག་བར་འདུམ་སུ་ར་རྒྱབ་ཅིག་གང་ལྟར་དཀའ་ངལ་དེ་སེལ་ཏེ་ད་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཤར་བ་དེ་འདྲ་སོང་ད་གང་ལྟར་ཁ་ལོ་ད་ཅིག་ད་ལྟ་ཚེ་ལ་གང་ལྟར་གནས་སྟངས་དང་ཞེ་དྲག་ཡག་པོ་ཞིག་མི་འདུག་ར། ད་དེ་ཡང་རྡོག་རྡོག་ག་སྲིད་ད་རྒྱ་གར་གྱི་ནས་ཕར་ད་ཅིག་པ་ཀི་སི་ཐན་ལ་ད་ཅིག་དྲག་པོའི་ལན་སློག་ཡ་ན་དེ་སྐབས་སུ་ད་པ་ཀི་སི་ཐན་གྱི་ལན་སློག་བསྡད་ཀྱི་མ་རེད་བ། ཚུར་རྒྱ་གང་ལྟར་ད་ལན་ཞིག་སློག་གི་རེད་བ། རོ་དེ་འདྲ་སོང་ཨ་དེ་འདྲའི་སྐབས་སུ་ད་ཅིག་ཁོ་པ་ཀི་སི་ཐན་རྒྱལ་ཁབ་ཙམ་མ་ཡིན་པ་ད་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཁོ་རང་ལ་དཀའ་ངལ་ཞེ་པོ་འཕྲད། ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཙམ་མ་ཡིན་པ་ད་རྒྱ་གར་དང་པ་ཀི་སི་ཐན་མི་མང་ལ་ཞེ་པོ་དཀའ་ངལ་འཕྲད་རོ་དེ་རོ། དེ་འདྲ་སོང་ད་ད་ལྟའི་ཆར་གནས་སྟངས་སུ་ཡག་པོ་ཞེ་པོ་ཞིག་མི་འདུག་ད་དེ་ཡང་སྤྱིར་བཏང་པ་ཀི་སི་ཐན་འགྲོ་ཆ་ཚང་མ་ད་ལྟའི་ཆར་ཏིག་ད་ག་ད་ཅིག་ཞེད་སྣང་ཞིག་ག་ལ་གནས་འདུག་རེད་འདུག་བ། ད་དཔེར་ན་ད་ཁ་ཚ་དེ་ཆུ་ཚོད་24་ནས་ཆུ་ཚོད་36་ལ་དེ་འདྲ་ད་ཅིག་རྒྱ་གར་གྱི་བཙན་འཛུལ་བྱེད་ས་ལ་ཉེ་འདི་གི་གང་ལྟར་བས་སྐད་ཆ་བཤད་སྟངས་བལྟས་སྐབས་སུ་ད་དཀའ་ངལ་དེ་ཅིག་ཞི་བའི་ཐོག་ནས་སེལ་དགོས་ཀྱི་ཡོད་བ། ཡང་མེད་ན་འཛམ་གླིང་རྒྱལ་སྤྱིའི་ངོས་ནས་འདི་གང་ལྟར་ད་གང་ལྟར་ཁོ་གཉིས་རྙོག་དྲ་དེ་ལ་ཐེ་ཇུས་དེ་འདྲ་བྱེད་དགོས་ཀྱི་ཡོད། དེ་འདྲ་གང་ལྟར་ཁོའི་བས་བསམ་ཚུལ་མང་པོ་སླེབས་འདུག་བ། ད་དེ་དཔེར་ན་འདི་གི་བསམ་ཚུལ་དེ་ཁོ་ཡིས་བཤད་ཙམ་མ་ཡིན་པ་ད་ཁ་སང་དུ་བ་པ་ཀི་སི་ཐན་གྱི་སྲིད་བློན་ཤ་བ་ཤ་རིབ་ཡིས་ད་རང་བཤད་རན། དེ་ཙམ་མ་ཡིན་པ་པ་ཀི་སི་ཐན་གྱི་བདེ་སྲུང་བཀའ་བློན་ད་ཆ་དེ་ཅིག་ལ་ད་མདང་དགོང་ད་ཁོ་ཡང་ཤེས་འདུག་བ། རོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་དེ་ཅིག་ལ་པ་ཀི་སི་ཐན་ལ་ཆ་མཚོན་པ་ན་ད་དེ་ཞེ་དྲག་ཅིག་གང་ལྟར་དཀའ་ངལ་དེ་གང་ལྟར་ཆེ་རུ་བཏང་ལ་ད་དད་པ་མེད་བཟོ་འདྲ་རེད་འདུག་བ། ད་དེ་ཡང་སྤྱིར་བཏང་པ་ཀི་སི་ཐན་ལ་ཆ་མཚོན་ན་ད་ལྟ་ཁ་སང་གི་བརྙན་ཐུང་ལ་བཤད་པ་ནང་ལྟར་གྱི་ད་ད་ལྟ་ཚེ་ལ་དམག་རྒྱག་ཐུབ་ཡ་གི་ནུས་པ་ཁོ་ན་ཡོད་མ་རེད། ད་ད་ག་སེ་ཁོ་ཅིག་འུར་རྒྱག་ག་འདྲ་བོ་ད་ག་སེ་གང་ལྟར་བས་ད་ཅིག་རྫིག་རྫིག་ཞིག་ག་ཞིག་མ་གཏོགས་ད་ད་ལྟའི་ཆར་པ་ཀི་སི་ཐན་ཞེ་པོ་དཀའ་ངལ་གནས་བསྡད་རེད་བ། ད་ད་པ་ཀི་སི་ཐན་ཁོ་རང་ནང་ལ་རྦད་དེ་དྲག་ཆས་པའི་དཀའ་ངལ་ག་ཚོད་འཕྲད་ཚར་རེད་ད། ད་ཁ་སང་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་པ་ཀི་སི་ཐན་གྱི་སྐུ་ཚབ་དང་ནི་རྒྱ་གར་སྐུ་ཚབ་གཉིས་བར་ཐུག་ཡོད་སྐབས་སུ་དེ་སྐབས་སུ་པ་ཀི་སི་ཐན་སྐུ་ཚབ་མི་ལ་རྦད་དེ་སྐད་ཆ་བཤད་སྟངས་དེ་སྐབས་སུ་པ་ཀི་སི་ཐན་ཁོ་རང་ཡང་ད་གང་ལྟར་ཅིག་ཁ་ལོ་ད་ཅིག་དྲག་ཆས་པ་ལ་དྲག་ཆས་པའི་དཀའ་ངལ་འོག་ལ་མྱངས་མྱངས་དེ་རིང་རྒྱལ་ཁབ་ཞིག་ཡིན་པའི་གང་ལྟར་བསམ་ཚུལ་བཤད་འདུག་ད་དེ་ཡང་ཁ་སང་དང་ངས་ལབ་པ་ནང་ལྟར་གྱི་པ་ཀི་སི་ཐན་ནང་ལ་དྲག་ཆས་པའི་དཀའ་ངལ་ཚད་ལས་བརྒལ་བ་བྱུང་ར། ད་དེ་དྲག་ཆས་པའི་དཀའ་ངལ་ནང་ལ་པ་ཀི་སི་ཐན་གྱི་ཉེན་རྟོག་པ་དང་དམག་མི་ག་ཚོད་གྲོངས་ཚར་རེད་ད། རོ་འོ་དེའི་ནང་ད་གང་ལྟར་ཅིག་གང་ལྟར་ད་དྲག་ཆས་པའི་དཀའ་ངལ་དེ་སྒང་ལ་གང་ལྟར་པ་ཀི་སི་ཐན་གྱི་རྒྱབ་སྐྱོར་བྱེད་ཡི་ཚབ་ལ་དེ་ཚོ་སྒང་ལ་བས་ད་ཅིག་གང་ལྟར་སྐྱོན་བརྗོད་བྱེད་ཀྱི་ཡོད། དེ་རིང་གང་ལྟར་བས་ད་རྣམ་པ་འདྲ་བོ་ཞིག་གང་ལྟར་ཞིག་བསྟན་གྱི་ཡོད། དེ་ན་དེ་འདྲའི་རྣམ་པ་བསྟན་གྱི་ན་ད་ཁ་སང་གང་ལྟར་རྒྱ་གར་གྱི་མངའ་སྡེ་ཇམ་མུ་ཀ་ཤི་མིར་ནང་ལ་ད་དྲག་ཆས་པའི་དཀའ་ངལ་དེ་རྒྱབ་ལོགས་ལ་ག་ལ་གང་འཚམ་ད་ཅིག་པ་ཀི་སི་ཐན་ཡོད་པའི་བཟོ་འདྲ་རེད་འདུག་ད་གང་ལྟར་ད་ཁ་ལོ་ད་ཅིག་དྲག་ཆས་པའི་དཀའ་ངལ་མ་བྱུང་གི་སྔོན་ལ་པ་ཀི་སི་ཐན་གྱི་དམག་དཔོན་དེ་ག་ནས་རྒྱ་གར་ལ་ཚུར་སྐད་ཆ་བཤད་སྟངས་རྒྱ་གར་ལ་རྣམ་འགྱུར་སྟོན་སྟངས་ཅིག་ལྟ་ཡི་སྐབས་སུ་ད་ཅིག་དེ་ལ་འབྲེལ་བ་ཅིག་ད་100%་རེད་འདུག་བ། རོ་འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་པ་ཀི་སི་ཐན་དེ་རིང་གང་ལྟར་ཅིག་ཁ་ལོ་དྲག་ཆས་པའི་དཀའ་ངལ་འཕྲད་ཀྱི་ཡོད་པའི་བཟོ་འདྲ་གང་ལྟར་དེ་ཚོ་ག་ལ་སྐྱོན་བརྗོད་ཅིག་བྱེད་ཀྱི་ཡོད། གང་ལྟར་རྣམ་འགྱུར་བསྟན་པ་ནས་གང་ལྟར་ཅིག་རྒྱ་གར་གྱིས་གང་ལྟར་ཁས་ལེན་བྱས་ད་དེ་གང་ལྟར་ཁག་པོ་འདྲ་བོ་ཅིག་གང་ལྟར་ཅིག་ཆགས་ཤག་ད་དེ་ཡང་སྤྱིར་བཏང་པ་ཀི་སི་ཐན་འདྲ་བོ་ལ་ཆ་མཚོན་པ་ན་ད་ཁོ་པ་ཀི་སི་ཐན་ལ་མ་དགའ་བའི་སྐད་ཆ་དེ་གང་ཡང་མ་ཡིན་པ་ད་ གང་ལྟར་དྲག་ཆས་པའི་དཀའ་ངལ་ཞེ་པོ་འཕྲད་སོང་། དྲག་ཆས་པའི་གང་ལྟར་དཔེ་རྙོག་དྲ་མང་པོ་ཞེ་པོ་ཅིག་ད་པ་ཀི་སི་ཐན་ཁོ་རང་གིས་ཟེར་རྒྱུ་རེད་བ། ད་འདི་སྔོན་མ་ད་ལྟ་ཁ་སང་ད་པ་ཀི་སི་ཐན་བདེ་སྲུང་ཁང་ནས་ཁས་ལེན་བྱས་སོང་། ད་པ་ཀི་སི་ཐན་ངོས་ནས་ལོ་30་རིང་ལ་དྲག་ཆས་ཚོགས་པ་ལ་རྒྱབ་སྐྱོར་དང་དྲག་ཆས་ཚོགས་པ་གསོས་ཡོད་པའི་དེ་རིགས་སྐད་ཆ་དེ་རིགས་གང་ལྟར་ཁས་ལེན་ཁོས་བྱས་སོང་ང་། ད་དཔེར་ན་ཁོས་འདི་ཁས་ལེན་མ་བྱས་སྔོན་ལ་ད་སྔོན་མ་ད་ཨ་རི་གི་དེར་ད་ཅིག་ད་སྲིད་འཛིན་ཨོ་བྷ་མ་སྐབས་སུ་དེ་རེད། ད་ཨ་རི་གི་ཕྱི་སྲིད་དྲུང་ཆེ་ད་ཧི་ལི་རི་ཁིན་ཊོན་གྱིས་པ་ཀི་སི་ཐན་ལ་ཟེར་རོ། ག་རེ་ལབ་ཟེར་ན། ཁྱེད་རང་གི་སྔས་མགོ་དེ་སྒང་ལ་འབྲུག་བསད་པ་ན་ཉི་མ་ཞིག་འབྲུག་དེ་ཁྱེད་ལ་སོ་རྒྱག་ཡིན་ལབ། ད་རྡོག་རྡོག་བཤད་ན་དེའི་སྐབས་སུ་པ་ཀི་སི་ཐན་གྱི་ད་ཅིག་དྲག་ཆས་པ་མང་པོ་གསོ་ཡ། དྲག་ཆས་མང་པོ་གང་ལྟར་བས་ད་ཅིག་པེ་ཤ་སྤྲད་ཁོ་ཚོ་ལ་གང་རྒྱབ་སྐྱོར་བྱེད་རོགས། དེར་སོང་ད་ཉི་མ་ཞིག་དེའི་དྲག་ཆས་པ་དེ་ཁྱེད་ཚོ་ལ་སོ་རྒྱག་ཡིན་ལབ། ད་འཇིགས་པ་ཅིག་ཀྱང་ད་ད་ལྟའི་ཅིག་སོ་མང་པོ་རྒྱག་ཡི་འདུག་བ། ཨབ་གྷ་ནི་སི་ཐན་གྱི་ག་ད་ཨབ་གྷ་ནི་སི་ཐན་པ་ཀི་སི་ཐན་ཟེར་ན་ད་པ་ཤི་ཏུན་ཚོ་ནང་ལ་ད་TTP་ལབ་མཁན་ཚོ་གི་མྱངས་བཅུག་འདུག་ད་དེ་ཏེ་རིག་གི་ཏཱ་ལི་བན། ཏེ་རིག་གི་པ་ཀི་སི་ཐན་ཏཱ་ལི་བན་ལབ་མཁན་དཔེ་མྱངས་བཅུག་འདུག་བ། ར་འདི་ཙམ་མ་ཡིན་པ་ད་གང་ལྟར་པ་ཀི་སི་ཐན་ཁོ་རང་རྙོག་དྲ་མང་པོ་ཡོད་རེད་བ། དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆར་དྲག་ཆས་པའི་དཀའ་ངལ་ཡོང་མཁན་ད་ནོར་འཁྲུལ་ཅིག་པ་ཀི་སི་ཐན་ཁོ་རང་གིས་ཟེར་བ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་འདི་ད་པ་ཀི་སི་ཐན་དང་རྒྱ་གར་གྱི་རྙོག་དྲ་འདི་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཡང་ང་ཚོ་ག་ཟེར་འདི་ད་སང་ཉིན་གནངས་ཉིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་འདི་ལ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ནོ། དེ་ཕྱི་ད་ཡིན་མཐའ་མ་ད་ང་ག་ཟེར་འདི་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་བས་ད་ཅིག་རེ་སྐུལ་ཅིག་ག་རེ་ཞུ་ན་ད་འདི་ག་ཟེར་འདི་ད་ངའི་བརྙན་ཐུང་དུ་ཕར་ཚུར་གང་མང་བརྒྱུད་སྐུར་བྱེད་ཡ་འདི་མཉམ་དུ་མཆན་བྲིས་ཡ་དང་འདི་འདྲ་ག་ཟེར་འདི་དགའ་རྟགས་ཚོ་སྤྲད་ཐུབ་ཨ་ནི་རྒྱ་རྒྱ་གི་ང་ལ་ཕན་ཅིག་ཐོགས། ད་དེ་ངས་ག་ཟེར་འདི་མཆན་བྲིས་ཤོག་ལབ་མཁན་ཚོ་ང་ལ་སྟོད་ར་བཏང་ཤོག་དང་བས་ད་ཅིག་དེ་འདྲ་གས་ལབ་ཀྱི་མེད། རྡོག་རྡོག་གང་ལྟར་མཆན་བྲིས་དང་དགའ་རྟགས་ཚོ་སྤྲད་འོ་ན་ངའི་བརྙན་ཐུང་འདི་ཕར་མི་མང་པོ་ལ་སླེབས་ཐུབ་ཡ་དང་བརྒྱུད་སྐུར་བྱེད་འདི་ཕན་ཐོགས་ཡ་རོགས། དེ་འདྲ་སོང་ཙང་དེ་འདྲ་བྱེད་ཐུབ་ཡ་ངས་དེ་རེ་བ་ཅིག་རྒྱག་ཡ་རེད། ད་དེ་ཡང་སྤྱིར་བཏང་ད་ངའི་ག་ལ་ཟ་བརྙན་ཐུང་གཟིགས་མཁན་རྣམས་ལ་ངས་མཚམས་མཚམས་རེ་བ་ཞིག་རྒྱག་ཡ་སྐབས་སུ་ད་དེ་སྐབས་སུ་རྦད་དེ་མཆན་དང་ད་ཅིག་མང་པོ་བྲིས་ཡང་དེ་གི་རྗེས་ལ་ཉི་མ་གཅིག་གཉིས་རྗེས་ལ་ད་ཡང་དྲན་པ་བརྗེད་རྒྱུ་རུ་ཆ་རོགས། དེ་འདྲ་སོང་ཙང་ཚང་མ་གང་ལྟར་ད་ཅིག་དྲན་པ་མ་བརྗེད་པའི་ཐོག་ནས་དེ་བྱེད་ཐུབ་ཡ་ངས་རེ་བ་ཞུ། ད་དེ་ཡང་ག་ཟེར་ད་དེ་མཆན་བྲིས་འདྲ་བོ་དང་ད་དགའ་རྟགས་སྤྲད་ཚོ་ད་དེ་ཁོ་དེ་ཟེར་གས་འགྲོ་ཡ་དེ་ལ་འགྲོ་སོང་གས་བཏང་དགོས་ཡ་མ་རེད་བ། དེ་འདྲ་སོང་ཚང་མ་དེ་འདྲ་བྱེད་ཐུབ་ཡ་ངས་དེ་འདྲའི་རེ་བ་རྒྱག་དེ་འདྲ་བྱེད་ཐུབ་ཡ་ངས་བརྙན་ཐུང་དེ་ཕར་མང་པོ་ཞིག་བརྒྱུད་སྐུར་བྱེད་ཐུབ་ན་ངས་དེ་རྗེས་ནས་ཅིག་མང་པོ་བཟོ་ཡ་རེད། ཤ་མ་ངས་བརྙན་ཐུང་ཞིག་བཟོས་དེ་ལ་ལྟ་མཁན་མ་རག་ན། ད་དེ་ང་ལ་ལྟ་མཁན་དགོས་ལབ་ཀྱི་མ་རེད། དེ་ཡིན་ན་ག་ཚོད་ལྟ་མཁན་མ་རག་ན་དེ་ངས་དུས་ཚོད་འཕྲོ་བརླག་རོགས། ད་གང་ད་ག་ཟེ་ཅིག་དུས་ཚོད་ཞེ་པོ་བཏང་ཅིག་བཟོ་བཞག་ན་དེ་ག་ད་སླེབས་ས་ཞིག་ལ་སླེབས་མ་ཐུབ་ཨ་ན་དེ་གི་ཕན་ཐོགས་ཀྱི་མ་རེད། ཕན་མ་ཐོགས་ཨ་ན་ད་དེ་ཁོ་རང་ད་དཔེར་ན་ཚོང་དང་མ་སོང་ཁེ་བཟང་ག་གས་བྱུང་ཡ་མ་རེད། དེ་འདྲ་སོང་ཙང་ཨ་ནི་ཚང་མ་ཡི་དེ་འདྲ་བྱེད་ཐུབ་པའི་ངས་དེ་འདྲ་རེ་བ་འདྲ་བོ་ཅིག་བྱེད་རོགས། དེ་འདྲ་སོང་ཨ་ནི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་བཅར་ཡོང་།